འཇིག་རྟེན་འདི་ན་ཟ་རེ་སྣ་ཚོགས་འདུག་ཨོ་ཁེ། ཞོགས་པ་དེ་རིང་ཧན་དེ་རིང་ལྷག་པ་ལྷག་ཡིན་ད་ད་ལྟ་ས་ཆ་སྐད་གྲགས་ཆེན་པོ་ཨིང་ལན་གྱི་རྒྱལ་ཁང་གི་མདུན་སླེབས་བསྡད་ཡོད་རེད། ཨིང་ལན་གྱི་ཕ་ལེ་སི་གི་མདུན་སླེབས་བསྡད་ཡོད་རེད། ཨོ་ཡ་འདི་ཨ་ནི་ད་མི་དེ་རིང་མི་མང་པོ་ཞེ་པོ་ཞིག་འདུག་ག་རེ་ཧ་གོ་མ་སོང་། ཨོ་ཁེ། ཧན་དེ་དེ་རིང་ཨིང་ལན་གྱི་རྒྱལ་ཁང་གི་མདུན་ལ་ཡ་ད་ཅིག་ཕང་ཤན་འདུག་ས་དེ་རེད། མི་དེ་རིང་མང་པོ་ལྟ་ནས་བསྡད་ཤག་ཚང་མ་ལྟད་མོ་ལྟ་ནས་བསྡད་ཤག་ཨོ་ཁེ། དམིགས་བསལ་འདུག་ཤག་ད་དེ་རྒྱ་གར་རེད། ཨོ་ཁེ། ད་དམག་མི་ཚང་མ་ཐོན་ཡོང་བ་རེད་ཡ། ང་ཚོ་ཕུལ་མཱརཆ་པཱསི་བྱས་ནས། ཨོ་ཁེ། ད་ད་ང་ཚོ་ཡ་ཅིག་པར་རྒྱག་གི་ད་རྒྱ་གར་རྒྱལ་པོ་ནང་ལོགས་ལ་ཡར་ཕེབས་ཚར་སོང་། ནང་ལ་ཡར་ཕེབས་སོང་། ད་དེ་ཡར་ཅིག་རྒྱ་གར་འདི་སྐོར་ར་ཅིག་བརྒྱབ་ཨ་ནི་དེ་ཕར་འགྲོ་ཡ་རེད། ཡང་ས་ཆ་གཞན་དག་ལ་ལྟ་ག་འགྲོ་མི་ཤེས། དུས་ཚོད་ཏག་ཏག་ལ་ཐོན་འོང་རོགས། ཨོ་ཁེ། ད་ད་ལྟ་ང་ཚོ་ཕ་ནས་ཚུར་རྒྱ་གར་ནས་ཚུར་སླེབས། ད་ད་ལྟ་དེ་ཁིར་ཀེ་ཤི་དོ། ད་ད་ལྟ་དེ་ཡེ་ཤུ་ལྷ་ཁང་བྱས། དེ་ཡེ་ཤུ་གི་ལྷ་ཁང་ཅར་ཆི་དེ་བྱས། ཅར་ཆི་དེ་གི་རྒྱབ་ལ་ཡ་ད་ད་ལྟ་ང་ཚོ་པར་ལ་མེན་ཡོད་རེད། དབྱིན་ཇི་གི་པར་ལ་མེན། དབྱིན་ཇི་གི་པར་ལ་མེན་དེ་ཡང་ཡོང་གི་རེད། ད་ག་འགྲོ་གི་ཡོད། རེད་འདི། འདི་ད་ལྟ་ཡེ་ཤུ་གི་ལྷ་ཁང་། ལྷ་ཁང་རེད། འདི་གི་རྒྱབ་དེ་ལ་ཡ་ད་ད་ལྟ་ཕ་ཆུང་བ་རེད། དེ་ལ་ནི་པར་ལ་མེན་དེ་མཐོང་གི་འདུག་ད་ཡེ་ཤུ་གི་ལྷ་ཁང་བྱས། འདི་རྒྱབ་ལ་དེ་ནི་པར་ལ་མེན། པར་ལ་མེན་ཕ་གའི་དབྱིན་ཇི་གི་དར་ལྕོག་འདུག་དེ་ནི་པར་ལ་མེན་ད་ང་ཚོ་པར་ལ་མེན་ངོ་ལ་འགྲོ་གི་ཡིན་ད། ཨོ་ཁེ། ད་ད་ལྟ་ང་ཚོ་དེ་བིག་བེན་སླེབས་རེད། ཨ་ནི་བིག་བེན་གྱི་མདུན་ལ་སླེབས་ཡོད། ད་ད་ལྟ་བིག་བེན་ཡེ་ཤུ་ལྷ་ཁང་དེ་གའི་ཚུར་དེ་ཕ་གའི་བིག་བེན་ཚོ་དེ་ཆུ་ཚོད་དེ། འོ་དེ་བྱས་འདི་དེ་རེད། ད་པར་ལ་མེན་རེད་དེ། དབྱིན་ཇི་གི་པར་ལ་མེན་ལ་སླེབས་ཡོད། ཡ་ཡ། ད་འདིར་དེ་པར་ལ་མེན་སི་ཀོ་ཝེར་དེ། པར་ལ་མེན་སི་ཀོ་ཝེར་གྱི་མདུན་ལ་སླེབས་ཡོད་རེད། དངོས་གནས་ཡིན་ས་ཁ་བོ་རེད། མ་རེད། གྷན་དྷི་པར་སྦྱར་ཤག་མ་ཧཱ་ཏྨ་གྷན་དྷི། Nigel Farage. They go well together. ད་དེ་ལ་ཡ། ད་འདི་རེད། འདི་ཨིང་ལན་གྱི་པར་ལ་མེན་གྱི་ Lieutenant of Farage. He was the leader of Reform in Wales. ཆར་ཆིལ། ཨ་ལས། ཨོ་ཡ། ད་འདི་པར་ལ་མེན་རེད་ད། པར་ལ་མེན་དང་ནི་ལས་ཁུངས་ཀྱི་ལས་ཀ་བྱེད་སའི་གི་ལས་བྱེད་ལས་ཁུངས་ཀྱི་ད་ལམ་ཁ་རེད་ས་དེ་ཨིང་ལན་གྱི། ཨོ་ཁེ། ད་ཕ་གི་དེ་Defence Minister Office། ཨ་ནི་འདི་དེ་རེད། ད་དེ། ཨོ་ཁེ། ད་ད་ངའི་རྒྱབ་དེ་དེ་ཏོག་དེ་PM་བསྡད་ས་ཨིང་ལན་གྱི་ ཨིང་ལན་གྱི་སྲིད་བློན་གྱི་ཁང་པ་བསྡད་ས་རེད། ལགས་སོ། ད་དེ་འདིར་ད་དེ། The Women of the World War II གི་དམག་ཆེན་གཉིས་པ་གི་སྐབས་ཀྱི་ཨ་ནི་བུད་མེད་ཀྱི་ར་ཡིན་ཅེ། འདི་ག་དུས་ནས་དེ་ལ་ཡ་དྲན་གསོ་བྱེད་དགོས་རེད། ཨོ་ཁེ། འདི་ག་འགྲོ་གི་རེད། ད་བྷས་དེ་ནང་འགྲོ་གི་ལ་བ་དང་ཚོ། Like the most attractive places. It might send you the receipt and the copy. Online, 23 something. So this one, you don't have to pay for anything. You can bring it, you see. ཨོ་ཁེ། ད་དེ་ད་ལོ་ལོ། ཨོ་ནི་ད་ཡ་བྷས་ནང་འགྲོ་གོ། ད་སི་ཊི་བྷས་སྐད་གྲགས་ཆེན་པོ་རེད། ཊུ་རི་སི་ཊི་བྷས། ཨ་ལས་ཊུ་རི་སི་ཊི་བྷས་རེད་དེ། འདི་ཌ་བལ་བྷས་དེ་ར་ཡིན། ཌ་བལ་བྷས་རེད། ཐོག་ས་གཉིས་ཡོད་ཀྱི་རེད། རེད། ད་ང་ཚོ་ག་པར་ཡོད་རེད། པར་ལི་མེན་ཊི་བིའུ་ནས་རོ། Downing Street. Downing Street ཡ། Downing Street ནས་ཡ་དེ་སེན་ཊྲལ་ལན་ཌན། The Trafalgar Square ལ་སི་ཊེ་ཅུ་དེ་འདུག། ཨོ་ཡ་ཡ། འདི་སི་ཊེ་ཅུ་དེ་ད་ང་ཚོ་ལོན་ཌོན་གྱི་དཀྱིལ་མ་དེ་ལ་ཡོད། ད་ལོན་ཌོན་གྱི་རྒྱལ་ས་དཀྱིལ་མ་དེ་ལ་ད། ད་དེ་ནས་ཐོན་འགྲོ་གི་རེད། ད་ང་ཚོ་རྒྱལ་ས་དེ་ད་དེ་ནས་ཡ་ཚང་མ་འགྲོ་དེ་ད། ཁ་ན་ཌ་གི་གཞུང་ཚབ། Okay, Embassy of Canada. Canada House. Canada House གི་ཨེམ་བྷ་སི་དེ། ཨ་ཡ་ཡ་ཡ། དངོས་གནས་དེ་འདྲ་འོ་སུ་ད་དེ། དེ་ཇེན་ཊལ་མེན་ཀ་ལབ་རེད་ཟེར་ལ་ད། གཅིག་པ་ཟ་བ་ཧ་མ། ག་རེ་ང་ནས་གཅིག་པ་ང་། Two lentil onion, white one, yeah? Yes. Coriander, spring onion, all okay, no allergy. No. ཆ་ནི་ཊའུན་དུ་ཐུག་པ་ཞིམ་པོ། ཨོ་ཁེ། ད་རྒྱ་མི་སོང་ལ་ཡ་ཐུག་པ་ཞིམ་པོ་ཞེ་པོ་ཅིག་ང་ས་ད། ད་དེ་ཆ་ནི་ཊའུན་རེད། ཆ་ཡི་ན་ཊའུན་གྱི་དེ་ན་ཐུག་པ་ཞིམ་པོ་ཟ། ད་དེ་ནས་མ་དེ། ད་སུད་སི་ལ་དེ་ནས་ཅིག་འཐུང་ཡ་འདུག་ཡ་ད། དེ་མ་གཞི་དེ་འདྲའི་ཐུག་པ་འཐུང་ཡ་ཡོད་མ་རེད་ད། ST Paul, ST Paul Cathedral. Saint Paul's. Saint Paul's. ཨོ་ཁེ། ད་དེ་ལྟ་ད་དེ་ནས་ད་ཐང་ཚོ། ཨོ་ཡ། ད་ད་ང་ཚོ་སྐོར་མང་པོ་བརྒྱབ་ནས་ད་དེ་ཡང་དེ་ལ་ལོན་ཌོན་བྷི་རིཇ་ལ་སླེབས་རེད། ད་དེ་ནས་དེ་ངག་དབང་དང་ང་གཉིས་ད་ཡིན། ད་ནི་ཁང་པ་མཐོ་ཤོས་བྱས་འདུག་བྱས་ད་དེ། ད་ནི་འདི་ནས་ཕར་ལྟ་ད་དེ་ལོན་ཌོན་བྷི་རིཇ་མཐོང་ད། ལོན་ཌོན་གྱི་ཟམ་པ་སྐད་གྲགས་ཆེན་པོ་དེ་རེད། ད་དེ་སའིཌ་བིའུ། ཨོ་ཡ། ད་དེ་ནས་ང་ནི་ས་ཆ། ད་དེ་ནས་ལོན་ཌོན་སི་ཊི་གང་ས་མཐོང་གི་ཡོད་རེད། མ་ཅིག་ལྟ་ད་རེད། ལོན་ཌོན་རྒྱལ་ས་གང་ས་དེ་ནས་ད། དེ་ས་ཆ་དེ་མིང་ག་རེ། དེ་སི་ཀའི་གར་ཌེན། སི་ཀའི་གར་ཌེན་ལ། སི་ཀའི་གར་ཌེན་ལ་མར་འདུག་སེ་ལྟ་བྱ་དུས་བ་རེད། ལོན་ཌོན་རྒྱལ་ས་གང་ས་མཐོང་གི་ཡོད་རེད། ད་ད་ལྟ་དེ་ནས་ང་ཚོ་སྒང་ལ་ཡང་བསྐྱར་འཛེགས་འགྲོ་གི་ཡིན་ད། ཨོ་ཡ། ད་དེ་ལས་ཀའི་ཐོག་གང་ས་ཆ་ཆེན་པོ་སྐད་གྲགས་ཆེན་པོ། མ་ད་དེ་བར་ད་ས་མོ་འདི་ད། དེ་ནས་སྐྱིད་མདོག་ཁ་པོ་བཞུགས་ཟེར་དེ། ད་ད་ལྟ་ང་ཚོ་སི་ཀའི་གར་ཌེན་གྱི་སྒང་གང་རྩེ་ལ་སླེབས་ཡོད་ད་ད་ལྟ། ང་ལ་ཡ་རེད། ད་དེ་གང་ལྟར་ས་37་ནས་མ་བྱས་ནས་སྟོན་དགོས་ད། ལགས་སོ། ཐོག་ཚད་37་གྱི་སྒང་ནས་ད། ཐོག་ཁ་ཆུ་ཕྱི་ལོགས་ལོན་ཌོན་གྱི་རི་བོ། དེ་ལྷོད་ལྷོད་བྱེད་མི་འདུག་ད། འདི་ཧོ་ཞུ་དེ་དེ་བཞག་ད་ད་ང་ཡི་ད་དེ། All right, guys, anyone with ticket, come this way, please. ཨ་བོ་རེད། སེ་ཀུ་རི་ཊི་དེ་ཨ་དེ་རེད། ད་དེ་ནས་ལན་ཅིག་འགྲོ་རེད། ཨོ་ཡ་ཡ་ཡ། ད་ད་ལྟ་ང་དེ་ངའི་རྒྱབ་དེར་ད་དེ་ལོན་ཌོན་བྷི་རིཇ། ལོན་ཌོན་གྱི་ཟམ་པ་སྐད་གྲགས་ཆེན་པོ་འདུག་ཨ་ནི་དེ་འདིར་སླེབས་ཡོད། ཟམ་པ་སྐད་གྲགས་ཆེན་པོ་ལོན་ཌོན་བྷི་རིཇ་གི་མདུན་ལ་སླེབས་ཡོད། ད་ད་ལྟ་ཐུག་བྱས་ཨ་ནི་དེ་ནས་ཕར་གོམ་པ་རྒྱབ་ཨ་ནི་ཡ་དེ་རྗེས་ད་དེ་རིང་ཉི་མ་དེ་རིང་པ་ར་ལ་ལོན་ཌོན་གྱི་ས་ཆ་མང་པོ་ཞིག་ལ་ཡ་འཆམ་འཆམ་འགྲོ་ཡིན། ད་དེ་ད་ང་ཚོ་དེ་ལོན་ཌོན་བྷི་རིཇ་ལྟ་ནས་ད་དེ་ནས་ཕར་ཕྱིན་ནས་ཊམ་སི་ཊེ་ཤན་མེ་ཊོ་སི་ཊེ་ཤན་ངོས་ནས་ཡང་ London Bridge. London Underground. London Bridge Underground Bridge. ལོན་ཌོན་བྷི་རིཇ་གི་ཨ་ནི་ཨན་ཌར་གྷ་རའུན་ཌི་གི་མེ་ཊོ་ནང་ཡང་ཕར་ས་ཆ་གཞན་དག་ལ་འགྲོ་དགོས་རེད། འོ་ནས་ཡིན་ད་ཧོ་ཞིག་ད་རེད། སིན་ནས་ད་རེད། ནང་མི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དགོང་དག་ཞལ་ལག་ཟ་དེ་ད་དགོང་དག་ཞལ་ལག་ལོ་ཙཱ་པོ་པོ། ལོ་ཙཱ་ཧེ་པི་ཞུ་ཆ་འདི་རེད། ད་ཡར་ཕ་གི་ད་ཧ་ཅང་ཇུ་ད་ཁྱོད་ནི་ཡར་རྒྱུག་མར་རྒྱུག་ཅིག་ཕྱིན་དེ་དེ་ཤ།